MS Excel ནང་ལོགས་ལ་ང་རང་ཚོ་རྩིས་དང་འབྲེལ་བའི་ལས་ཀ་ཡོད་པ་ཡིན་ན་འདི་ནང་ལོགས་བྱེད་ཡ་སྟབས་བདེ་བོ་དང་ལས་སླ་བོ་ཡོད་རེད། དེ་འདྲ་ཡིན་དུས་ག་ལ་ཨ་ནི་དེ་རིང་ང་རང་ཚོ་Excel ནང་ལོགས་ལ་ཨེ་ཌི་ཤན་བྱེད་ཡ་རེད། མལ་ཊི་པི་ལི་ཀེ་ཤན་བྱེད་ཡ་རེད། ཌི་བི་ཤན་བྱེད་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་སབ་ཊེག་ཤན་བྱེད་ཡ། དེ་ཚོ་ཚང་མ་ལོ་ང་རང་ཚོ་ག་རེ་བྱེད་ཀྱི་ཡོད་མེད་འདུག་སེ་ཕར་སྦྱང་ཡ་ཡིན། ཨ་ནི་དང་ཤོས་དེ་ང་ཚོ་ཨེ་ཌི་ཤན་བྱེད་ཡ་རེད། ཨེ་ཌི་ཤན་བྱེད་ཡ་གི་ཆེད་དུ་ཨ་ནི་ང་རང་ཚོ་གི་མིང་དང་ད་ག་ནང་བཞིན་གྱི་ཨ་ནི་ཨང་ཀི་དེ་ཚོ་ཚང་མ་ངས་སྔོན་ནས་འདུག་སེ་ཕར་བྲིས་བཞག་ཡོད་རེད། དེ་འདྲ་ཡིན་དུས་ག་ལ་2019ནང་ལོགས་ཀྱི་ཨ་ནི་པ་རའི་སི་དང་ད་ག་ནང་བཞིན་2020ནང་ལོགས་ཀྱི་པ་རའི་སི་ག་ཚོད་ག་ཚོད་ཡོད་མེད་འདི་ཨ་ནི་ང་ཚོ་བསྡོམས་བྱས་ཨ་ནི་ཊོ་ཊལ་གྱི་ས་ཆ་འདི་ནང་ལ་སྟོན་དགོས་ཡོད་རེད། ཨ་ནི་ཊོ་ཊལ་བསྡོམས་ཡག་གི་ཆེད་དུ་ང་ཚོ་ལ་མེ་ཐོཌ་གཉིས་བེད་སྤྱོད་བཏང་ཡ་ཡོད་རེད། ཨ་ནི་དང་པོ་དེ་ང་ཚོ་ཨོ་ཊོ་སམ་བེད་སྤྱོད་བཏང་བྱས་ཨ་ནི་ང་ཚོ་གི་ཊོ་ཊལ་སྟོན་ཡ་ཡོད་རེད། ད་ག་ནང་བཞིན་གྱི་སམ་གྱི་ཕོར་མུ་ལ་བེད་སྤྱོད་བཏང་བྱས་ཡང་ང་ཚོ་ཊོ་ཊལ་འདུག་སེ་ཕར་སྟོན་ཡ་ཡོད་རེད། དེ་འདྲ་ཡིན་དུས་ག་ལ་ཨ་ནི་དང་ཤོས་དེ་ང་ཚོ་ཨོ་ཊོ་སམ་བེད་སྤྱོད་བཏང་ཡ་ཆེད་དུ་ང་ཚོ་གི་ཨང་ཀི་གཉིས་དེ་བདམས་དགོས་རེད། 2019གི་པ་རའི་སི་དང་ད་ག་ནང་བཞིན་2020གི་པ་རའི་སི་དེ་བདམས་བྱས། དེ་དང་མཉམ་དུ་ཨ་ནི་ཕར་ཕྱོགས་ཊོ་ཊལ་གྱི་ས་ཆ་སྟོང་པ་དེ་མཉམ་དུ་འདུག་སེ་བདམས་དགོས་རེད། གང་ཡིན་ལབ་ན་ང་རང་ཚོ་གི་ཊོ་ཊལ་དེ་འདི་ནང་ལ་ཐོན་ཡོང་གི་རེད། དེ་འདྲ་དེའི་རྗེས་ལ་ང་ཚོ་ཡར་ཧོམ་མེ་ནུ་ནང་ལ་ཕྱིན་བྱས་ཨ་ནི་ཧོམ་གྱི་མེ་ནུ་ནང་ལ་ཕྱིན་བྱས་ང་ཚོ་ཨོ་ཊོ་སམ་དེ་ལ་མནན་དགོས་རེད། ཀི་ལིག་བྱས་པ་ཡིན་ན་ཨ་ནི་ང་ཚོ་ཨོ་ཊོ་སམ་ནི་ཊོ་ཊལ་དེ་འདུག་སེ་ཕར་ཐོན་ཡོང་གི་རེད། ཨ་ནི་གཉིས་པ་དེ་ང་ཚོ་ག་རེ་བྱེད་ལབ་ན། སམ་གྱི་ཕོར་མུ་ལ་བེད་སྤྱོད་བཏང་བྱས་ཨ་ནི་ང་ཚོ་གི་བསྡོམས་ཡ་རེད། དེ་ཡིན་དུས་ག་ལ་སམ་གྱི་ཕོར་མུ་ལ་བཏང་ཡ་གི་སྔོན་ལ་ང་ཚོ་ཨི་ཀོལ་ཊུ་བྲིས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨི་ཀོལ་ཊུ་བྲིས་ཚར་བའི་རྗེས་ལ་ང་ཚོ་ག་རེ་བྲིས་ལབ་ན་སམ་ལབ་བྲིས་དགོས་ཡོད་རེད། སམ་བྲིས་ཚར་བའི་རྗེས་ལ་ང་ཚོ་གི་བྷི་རེ་ཀེ་ཊི་དེ་ཨོ་པན་བྱེད་དགོས་རེད། བྷི་རེ་ཀེ་ཊི་ཨོ་པན་བྱས་ཚར་བའི་རྗེས་ལ་ཨ་ནི་ང་ཚོ་གི་ཨ་ནི་ཨང་ཀི་བསྡོམས་ཡ་གཉིས་དེ་འདུག་སེ་ཕར་བདམས་དགོས་རེད། ཨང་ཀི་200དང་ད་ག་ནང་བཞིན་གྱི་300དེ་འདུག་སེ་ཕར་བདམས། བདམས་པ་ཡིན་པ་ན་ཨ་ནི་ཨང་ཀི་འདི་གི་སེལ་འདི་གི་མིང་དེ་ཨ་ནི་སམ་ནང་ལ་འདུག་སེ་ཕར་ཐོན་ཡོང་གི་རེད། དེ་དང་མཉམ་དུ་ཨ་ནི་ང་ཚོ་དཀྱིལ་མ་དེ་ལ་སའིན། ཀོ་ལོན་གྱི་སའིན་གྱི་རྒྱག་ཡོད་རེད། ཀོ་ལོན་གྱི་སའིན་འདི་རྒྱབ་དགོས་པའི་རྒྱུ་མཚན་ག་རེ་ཆགས་ལབ་ན། གལ་སྲིད་200དང་300གི་བར་ལ་ད་དུང་ནམ་བར་ཨང་ཀི་འདི་འདྲ་ཡོད་པ་ཡིན་ན་དེ་ཚོ་ཚང་མ་མཉམ་དུ་བསྡོམས་ཀྱི་ཡོད་རེད། འདི་སའིན་འདི་བརྒྱབ་པའི་རྐྱེན་གྱིས་རེད་བ། འདི་ཚར་བའི་རྗེས་ལ་ང་ཚོ་གི་བྷི་རེ་ཀེ་ཊི་འདི་འདུག་སེ་ཕར་ཀློ་སི་བྱེད། ཀློ་སི་བྱས་ཚར་བའི་རྗེས་ལ་ང་ཚོ་གི་ཨེན་ཊར་ཞུས་པ་ཡིན་ན་ང་ཚོ་གི་ཨ་ནི་ཊོ་ཊལ་འདི་འདུག་སེ་ཕར་བསྡོམས་ཡོང་གི་ཡོད་རེད། ཨ་ནི་འདི་ཚར་བ་དང་ཨ་ནི་འོག་འདི་ལ་ང་ཚོ་གི་གོང་གི་ཕོར་མུ་ལ་འདི་བེད་སྤྱོད་བཏང་དགོས་ཡོད་པ་ཡིན་ན་ང་རང་ཚོ་ག་རེ་བྱས་ཡོད་ལབ་ན། ཕོར་མུ་ལ་བླུགས་བཞག་རྒྱུ་གི་ཨ་ནི་སེལ་གཉིས་ཆ་འདུག་སེ་ཕར་བདམས། བདམས་ཚར་བའི་རྗེས་ལ་ཨ་ནི་ང་ཚོ་ཟུར་དེ་ལ་པ་ལ་སི་ནག་པོ་ཆུང་ཆུང་ཞིག་ཐོན་ཡོང་གི་རེད། པ་ལ་སི་ནག་པོ་ཆུང་ཆུང་དེ་འདུག་སེ་ཕར་མནན་བྱས་ཨ་ནི་འདུག་སེ་མར་འཁྱེར་འགྲོ་བ་ཡིན་ན་ང་རང་ཚོ་གི་ཨ་ནི་ཨང་ཀི་དེ་ཚོ་ཚང་མ་འདུག་སེ་ཕར་བསྡོམས་ཡོང་གི་རེད། ང་རང་ཚོ་གོང་གི་ཕོར་མུ་ལ་དེ་དེ་འོག་ལ་འདུག་སེ་ཕར་ང་ཚོ་ཨེ་པ་ལའི་བྱེད་ཐུབ་ཀྱི་ཡོད་རེད། གཉིས་པ་དེ་གལ་སྲིད་ང་ཚོ་མལ་ཊི་པ་ལའི་བྱེད་དགོས་ཡོད་པ་ཡིན་ན་ཨ་ནི་མལ་ཊི་པ་ལའི་དེ་ང་ཚོ་ག་འདྲ་བྱེད་དགོས་ཡོད་མེད་དེ་འདུག་སེ་སྟོན་ཡ་རེད། དེ་འདྲ་འདུག་ག་ལ་ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་གི་པ་རའི་སི་དང་ཨ་ནི་ཀོན་ཊི་ཊི་གཉིས་དེ་ང་ཚོ་གི་བསྒྱུར་དགོས་ཡོད་པ་ཡིན་ན་བསྒྱུར་བྱས་ཨ་ནི་ང་ཚོ་ཊོ་ཊལ་སྟོན་དགོས་ཡོད་པ་ཡིན་ན་འདི་ནང་ལོགས་ལ་ང་རང་ཚོ་ཨ་ནི་ཕོར་མུ་ལ་ག་འདྲ་བེད་སྤྱོད་གཏོང་གི་ཡོད་མེད་དེ་ངས་འདུག་སེ་མར་སྟོན་ཡ་ཡིན། ཨ་ནི་དང་ཤོས་དེ་ང་ཚོ་གི་ཊོ་ཊལ་བྲིས་ས་སྟོང་པ་འདི་ནང་ལོགས་ལ་ང་ཚོ་གི་མའུ་སི་ཀི་ལིག་བྱས་ཚར་བའི་རྗེས་ལ་ཨ་ནི་དང་ཤོས་དེ་ང་ཚོ་གི་ཨི་ཀོལ་ཊུ་བྲིས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ཕོར་མུ་ལ་ག་འདྲས་ཅིག་བེད་སྤྱོད་བཏང་པ་ཡིན་ནའི་ང་རང་ཚོ་མདུན་འདི་ལ་ཨ་ནི་ཨི་ཀོལ་ཊུ་བྲིས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་བྲིས་ཚར་བའི་རྗེས་ལ་ཨ་ནི་དང་ཤོས་དེ་ང་ཚོ་པ་རའི་སི་དེ་འདུག་སེ་བདམས། པ་རའི་སི་བདམས་ཚར་བའི་རྗེས་ལ་ཨ་ནི་ང་ཚོ་གི་སྒྱུར་རྩིས་ཀྱི་ཨ་ནི་རྟགས་དེ་འདི་ནང་ལ་བྲིས་དགོས་ཡོད་རེད། སྒྱུར་རྩིས་ཀྱི་རྟགས་དེ་བྲིས་ཡས་ཀྱི་ཆེད་དུ་ང་ཚོ་གི་ཀི་བོཌ་ནས་ཤིབ་དང་ནམ་བར་8དེ་འདུག་སེ་མནན་པ་ཡིན་ན་སྒྱུར་རྩིས་ཀྱི་རྟགས་དེ་ཐོན་ཡོང་གི་རེད། ང་ཚོ་གི་སི་ཊར་ནང་བཞིན་འདི་རྟགས་དེ་ཨ་ནི་ང་ཚོ་སྒྱུར་རྩིས་ཀྱི་རྟགས་དེ་ཆགས་བསྡད་ཡོད་རེད། ཨ་ནི་པ་རའི་སི་དེ་ལ་ང་ཚོ་གི་ཨ་ནི་བསྒྱུར་ཡས་ཀྱི་ཆེད་དུ་ང་ཚོ་ཨ་ནི་གལ་སྲིད་ང་ཚོ་ནམ་བར་ཁ་ཐུག་འདུག་སེ་བྲིས་ནའི་འགྲིག་གི་རེད། བྲིས་བྱས་ཨ་ནི་ང་ཚོ་བསྒྱུར་ནའི་འགྲིག་གི་རེད། ད་ག་ནང་བཞིན་གྱི་ཨ་ནི་གལ་སྲིད་ང་ཚོ་གི་ཀོན་ཊི་ཊི་གི་དེ་ནམ་བར་དེ་གི་བསྒྱུར་དགོས་ཡོད་པ་ཡིན་ན་ཀོན་ཊི་ཊི་གི་ནམ་བར་དེ་ང་ཚོ་འདུག་སེ་ཡར་བདམས་ཡ་རེད། བདམས་ཚར་བའི་རྗེས་ལ་ཨ་ནི་ང་ཚོ་ག་རེ་བྱེད་ལབ་ན་ཀི་བོཌ་ནས་ཨེན་ཊར་དེ་ཞུས་པ་ཡིན་ན་ང་ཚོ་གི་ཊོ་ཊལ་དེ་འདུག་སེ་ཡར་ཐོན་ཡོང་གི་རེད། ད་ག་ནང་བཞིན་གྱི་ཡང་ང་ཚོ་གི་འོག་འདི་ལ་ཨ་ནི་གལ་སྲིད་ང་ཚོ་གི་བསྡོམས་དགོས་ཡོད་ན་ཕོར་མུ་ལ་དེ་འདྲའི་རང་འཇགས་ང་ཚོ་བེད་སྤྱོད་བཏང་ཡ་ཡོད་རེད། དཔེར་ན་ཆ་བཞག་ཡོད་ན་པ་རའི་སི་དེ་ལེན། དེ་རྗེས་ལ་ཤིབ་དང་ད་ག་ནང་བཞིན་གྱི་ནམ་བར་8དེ་འདུག་སེ་ནས་ཨ་ནི་དེ་ནས་ང་ཚོ་གི་ཀོན་ཊི་ཊི་གི་ནམ་བར་དེ་ཡར་བདམས། བདམས་ཚར་བའི་རྗེས་ལ་ཨེན་ཊར་ཞུས་པ་ཡིན་ན་ཨ་ནི་ང་ཚོ་འདུག་སེ་ཊོ་ཊལ་དེ་ཐོན་ཡོང་གི་རེད། ཨ་ནི་གལ་སྲིད་ང་ཚོ་གི་ཡང་ཕོར་མུ་ལ་ང་རང་ཚོ་འདི་ནང་ལོགས་ཕོར་མུ་ལ་བེད་སྤྱོད་གཏང་རྒྱུ་དེ་ཨ་ནི་དེའི་འོག་སྟོང་པ་དེ་ཚོ་ཚང་མ་ལ་གཅིག་པ་བེད་སྤྱོད་བཏང་ཡ་ཡིན་ན་ང་ཚོ་ག་རེ་བྱེད་ཡ་ལབ་ན། ཨ་ནི་དེ་ཚོ་གཉིས་བདམས་ཚར་བའི་རྗེས་ལ་ཟུར་འདི་ལ་ཨ་ནི་ང་ཚོ་པ་ལ་སི་ནག་པོ་ཞིག་ཐོན་ཡོང་གི་རེད། པ་ལ་སི་ནག་པོ་འདི་ནང་ལོགས་ལ་ཨ་ནི་མའུ་སི་གི་འདུག་མནན་ཚར་བའི་རྗེས་ལ་ང་ཚོ་འདུག་སེ་མར་ཌེ་རེག་བྱས་པ་ཡིན་ན། ཨ་ནི་ང་རང་ཚོའི་སྒང་གི་ཕོར་མུ་ལ་ག་རེ་རྒྱབ་རྒྱུ་ནང་བཞིན་གཅིག་པ་གཅིག་རྐྱང་འོག་ལ་རྒྱབ་ཡོང་གི་རེད། ཨ་ནི་རྒྱབ་བྱས་ཨ་ནི་ཁོ་རང་ཚོ་ཚང་མ་གི་ཊོ་ཊལ་འདི་འདུག་སེ་ཨོ་ཊོ་མེ་ཊིག་འདུག་སེ་ཐོན་ཡོང་གི་རེད། གསུམ་པ་འདི་ང་ཚོ་ཌི་བི་ཤན་ཆགས་བསྡད་ཡོད་རེད། ཌི་བི་ཤན་ལབ་དུས་ག་ལ་ང་ཚོ་གི་ཨ་ནི་བགོ་བཤའ་རྒྱག་དགོས་ཡོད་པ་ཡིན་ན། ཨ་ནི་བགོ་བཤའ་རྒྱག་ཡས་ཀྱི་ཆེད་དུ་ང་ཚོ་ཨ་ནི་དང་ཤོས་ང་ཚོ་ག་རེ་བྱེད་ལབ་ན། ཊོ་ཊལ་གྱི་སྟོང་པ་འདི་ནང་ལོགས་ལ་ཨ་ནི་ང་ཚོ་ཨི་ཀུ་ཝལ་ཊུ་བྲིས་ཡས་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨི་ཀུ་ཝལ་ཊུ་བྲིས་ཚར་བའི་རྗེས་ལ་ཨ་ནི་ང་རང་ཚོ་གི་ཅ་ལག་ཉོས་རྒྱུ་དེ་དཔེར་ན་ཆ་བཞག་ན་པར་ཅེས་ཀྱི་ཨ་ནི་ཊོ་ཊལ་དེ་ང་ཚོ་འདུག་སེ་ཡར་བདམས་དགོས་རེད། བདམས་པ་ཡིན་ན་ང་རང་ཚོ་གི་ཨ་ནི་སེལ་དེ་གི་མིང་དེ་ནང་ཐོན་ཡོང་གི་རེད། ཨ་ནི་བསྒྱུར་ཡས་ཀྱི་ཆེད་དུ་ཨ་ནི་ང་ཚོ་ཨང་རྩིས་ནང་ལོགས་ལ་ཨ་ནི་ཌི་བི་ཤན་གྱི་སའིན་ཅིག་ཡོད་ར། འདི་ང་ཚོ་རྒྱག་ཡ་ཡོད་མ་རེད། འདི་གི་ཚབ་ལ་ང་ཚོ་ཨ་ནི་ཨེག་སེལ་ནང་ལོགས་ལ་ཌི་བི་ཤན་གྱི་སའིན་འདི་ག་རེ་ཆགས་བསྡད་ལབ་ན། ཨ་ནི་སི་ལེཤ་འདི་ཆགས་བསྡད་ཡོད་རེད། སི་ལེཤ་འདི་ཨ་ནི་ག་རེ་མཚོན་གྱི་ཡོད་ལབ་ན་ཌི་བི་ཤན་བྱེད་ཡ་གི་ཆེད་དུ་ང་ཚོ་བེད་སྤྱོད་གཏང་གི་ཡོད་རེད། ཨ་ནི་ཊོ་ཊལ་འདི་ལ་ཨ་ནི་པར་ཅེས་བྱེད་ཡུལ་གྱི་ཅ་ལག་གི་ཊོ་ཊལ་འདི་ལ་ང་ཚོ་གི་ཀོན་ཊི་ཊི་4གི་ཨ་ནི་ཌི་ཝའིཌ་གཏང་དགོས་ཡོད་པ་ཡིན་ན། ཨ་ནི་ད་འདི་རྗེས་ལ་ཨ་ནི་ང་ཚོ་ཌི་ཝའིཌ་གཏང་ཡ་གི་ནམ་བར་འདི་ཡར་བདམས་དགོས་རེད། ནམ་བར་འདི་ནམ་བར་4འདི་ཆགས་བསྡད་ཡོད་རེད། 4འདི་འདི་གི་སེལ་གྱི་མིང་འདི་ཨ་ནི་འདི་ནང་ཐོན་ཡོང་གི་རེད། རེད་བ། ཐོན་ཚར་བའི་རྗེས་ལ་ཨ་ནི་ང་ཚོ་ག་རེ་བྱེད་ཡ་ལབ་ན། འདི་ནང་ལོགས་ལ་ཨེན་ཊར་ཞུ་ཡ་རེད། འདུག་སེ་ཨེན་ཊར་ཞུས་པ་ཡིན་ན་ང་ཚོ་ག་རེ་ཐོན་ཡོང་ལབ་ན། ཨ་ནི་ཊོ་ཊལ་གྱི་རེད་བ། ཊོ་ཊལ་འདི་ནས་འདུག་སེ་ཐོན་ཡོང་གི་རེད། ཌི་ཝའིཌ་བྱེད་རྒྱུ་གི་ཊོ་ཊལ་འདི་འདུག་སེ་ཐོན་ཡོང་གི་རེད། ད་ག་ནང་བཞིན་ཡང་བསྐྱར་ཅིག་བྱས་པ་ཡིན་ན་ང་ཚོ་ཨི་ཀུ་ཝལ་ཊུ་བྲིས། ཨི་ཀུ་ཝལ་ཊུ་བྲིས་ཚར་བའི་རྗེས་ལ་ཨ་ནི་ང་ཚོ་གི་པར་ཅེས་ཅ་ལག་ཉོ་ཡས་ཀྱི་འགྲོ་སོང་ག་ཚོད་འགྲོ་བའི་འདི་བདམས། བདམས་ཚར་བའི་རྗེས་ལ་ཨ་ནི་སི་ལེཤ་འདི་ཌི་བི་ཤན་གྱི་སའིན་སི་ལེཤ་བདམས། བདམས་ཚར་བའི་ལ་འདི་ལ་ཨ་ནི་ག་ཚོད་བསྒྱུར་ཡས་ཡིན་པས། བསྒྱུར་ཡས་ཀྱི་ཨང་ཀི་འདི་འདུག་སེ་བདམས། ཨང་ཀི་ལྔ་པ་འདི་འདུག་སེ་བདམས། བདམས་པ་ཡིན་ན་ཨ་ནི་ཨང་ཀི་ལྔ་པ་གི་སེལ་གྱི་མིང་འདི་འདི་ནང་ཐོན་ཡོང་གི་རེད། ཨ་ནི་འདི་ནས་ང་ཚོ་ག་རེ་བྱེད་རེད། ཨེན་ཊར་འདི་འདུག་ཞུས་པ་ཡིན་ན་ང་ཚོ་གི་ཊོ་ཊལ་འདུག་སེ་ཐོན་ཡོང་གི་རེད། ཨ་ནི་གལ་སྲིད་ཨ་ནི་འོག་འདི་ལ་ཕོར་མུ་ལ་གཅིག་པ་གཅིག་རྐྱང་འདུག་སེ་ང་ཚོ་བེད་སྤྱོད་གཏང་གི་ཡིན་ན། ང་ཚོ་འདུག་སེ་ཡར་བདམས་ཡ་རེད། བདམས་ཚར་བའི་རྗེས་ལ་ཨ་ནི་ང་ཚོ་ཌེ་རེག་བྱས་འདུག་སེ། མཐའ་མ་འདི་ང་ཚོ་གི་སབ་ཊེག་ཤན་ཆགས་བསྡད་ཡོད་རེད། ང་ཚོ་གི་འཐེན་རྩིས་འདི་རེད། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་ཅ་ལག་ཅིག་ཉོས་པ་ཡིན་ན། ཅ་ལག་འདི་ཨ་ནི་ཉོ་བའི་སྐབས་ལ་སྒོར་མོ་800སྤྲད་ཡོད་པ་ཡིན་ན། ཨ་ནི་བཙོང་བའི་སྐབས་ལ་ང་ཚོ་གི་ཨ་ནི་སྒོར་མོ་500མིན་ལས་མ་རག་པ་ཡིན་ན། ཨ་ནི་འདི་ཚོ་གཉིས་བར་གྱི་ཁེ་ཕན་ཅིག་སྟོན་དགོས་ཡོད་པ་ཡིན་ན། ང་རང་ཚོ་ལ་གྱོང་དང་ཨ་ནི་ཁེ་བཟང་ག་ཚོད་རག་ཡོད་མེད་སྟོན་དགོས་ཡོད་པ་ཡིན་ན། ཨ་ནི་འདིའི་ཆེད་དུ་ང་ཚོ་ག་རེ་བྱེད་རེད། དེ་ལ་ཨ་ནི་མའི་ནས་ཀྱི་ཕོར་མུ་ལ་ཅིག་བླུགས་བྱས་རེད་བ། ང་ཚོ་ག་རེ་བྱེད་ཀྱི་ཡོད་མེད་དེ་སྟོན་ཡ་རེད་བ། དེ་འདུག་ག་ལ། འདི་ནང་ལོགས་ལ་ཨ་ནི་ཊོ་ཊལ་གྱི་འོག་དེ་ལ་ང་ཚོ་གི་ས་ཆ་དེ་བདམས། བདམས་པའི་རྗེས་ལ་ཨ་ནི་ང་ཚོ་གི་ཨི་ཀུ་ཝལ་ཊུ་བྲིས། ཨི་ཀུ་ཝལ་ཊུ་བྲིས་ཚར་བའི་རྗེས་ལ་ཨ་ནི་ཀོ་སི་ཊི་པ་རའི་སི་དེ་ག་ཚོད་ཡོད་མེད་དེ་ང་ཚོས་བདམས། ཀོ་སི་ཊི་པ་རའི་སི་དེ་ལ་ཨ་ནི་གལ་སྲིད་ང་ཚོ་གི་ཨ་ནི་མའི་ནས་བྱེད་དགོས་ཡོད་པ་ཡིན་ན། ཨ་ནི་དང་ཤོས་དེ་ང་ཚོ་གི་ཀི་བོཌ་ནས་མའི་ནས་ཀྱི་སའིན་དེ་ལེན། སའིན་དེ་ལེན་ཚར་བའི་རྗེས་ལ་ཨ་ནི་ང་ཚོ་ཅ་ལག་བཙོང་བའི་སྐབས་ལ་སྒོར་མོ་500སྤྲད་ཡོད་པ་ཡིན་ན། 500མིན་ལས་རག་མེད་པ་ཡིན་ན། ཨ་ནི་500དེ་ཡར་བདམས་བྱས་ང་ཚོ་གི་ག་རེ་བྱེད་ལབ་ན། ཀོ་སི་ཊི་པ་རའི་སི་དང་སོལ་ཌི་པ་རའི་སི་གི་རེད་བ། གཉིས་ཀྱི་བར་གྱི་ཨ་ནི་ཁྱད་པར་ག་ཚོད་བྱུང་ཡོད་མེད་ཅིག་ཡོད་རེད་བ། དེ་ང་ཚོ་འདུག་སེ་ཕར་སྟོན་ཡ་རེད། དེ་འདུག་ག་ལ་དེ་ཚོ་གཉིས་བདམས་ཚར་བའི་རྗེས་ལ་ཨ་ནི་ང་ཚོ་ཨེན་ཊར་ཞུ་དགོས་རེད། ཨེན་ཊར་ཞུས་པ་ཡིན་ན་ཨ་ནི་ང་ཚོ་གི་ཁྱད་པར་དེ་སྒོར་མོ་300ཆགས་རྒྱུ་དེ་རེད་བ། ང་ཚོ་གྱོང་རག་ཡོད་མེད་དང་ད་ག་ནང་བཞིན་གྱི་ཨ་ནི་ཁེ་བཟང་རག་ཡོད་མེད་དེ་ང་ཚོ་འདུག་སེ་མཐོང་ཡོང་གི་རེད། ད་ག་ནང་བཞིན་གྱི་ང་ཚོ་འོག་དེ་ལ་འགྲོ་བ་ཡིན་ན་ཨི་ཀུ་ཝལ་ཊུ་བྲིས། ཨ་ནི་ཀོ་སི་ཊི་པ་རའི་སི་དེ་བདམས། ཨ་ནི་མའི་ནས་དེ་མནན། མའི་ནས་དེ་བདམས་ཚར་བའི་རྗེས་ལ་ཨ་ནི་ང་ཚོ་གི་སོལ་ཌི་པ་རའི་སི་དེ་གི་ནམ་བར་དེ་ལ་མནན། མནན་ཚར་བའི་རྗེས་ལ་སོ་སོ་གི་ཨ་ནི་འདི་གི་མིང་དེ་འདུག་སེ་ཕར་ཐོན་ཡོང་གི་རེད། ཨ་ནི་ཨེན་ཊར་ཞུས་པ་ཡིན་ན་ང་ཚོ་གི་ཨ་ནི་སྒོར་མོ་100གི་ཁེ་ཕན་འགྲོ་རྒྱུ་དེ་གི་ཨ་ནི་ང་ཚོ་གི་འདུག་སེ་མཐོང་ཡོང་གི་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་འདི་ཚོ་གཉིས་ཡང་གཅིག་ང་རང་ཚོ་འདི་ཚོ་གཉིས་ནང་ལོགས་ལ་ཕོར་མུ་ལ་ག་རེ་བླུག་རྒྱུ་དེ་ཨ་ནི་གཞན་པ་དེ་ཚོ་ལ་བེད་སྤྱོད་གཏང་དགོས་ཡོད་པ་ཡིན་ན། ཨ་ནི་པ་ལ་སི་དེ་བདམས། པ་ལ་སི་དེ་བདམས་ཚར་བའི་རྗེས་ལ་མའུ་སི་གི་འདུག་སེ་མར་ཌེ་རེག་བྱས་པ་ཡིན་ན། ཨ་ནི་ང་ཚོ་འདུག་སེ་མར་སབ་ཊེག་ཤན་ཚང་མ་ལོག་གི་ཨ་ནི་ང་ཚོ་འདུག་སེ་བྱས་ཡོད་རེད།